ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱིས་བི་ཌིའོ་བཟོ་དགོས་པའི་དགོས་པ་རྒྱུ་མཚན་དེ་ག་རེ་ཡིན་ལབ་ན། རི་སེན་ཊི་ལི་པ་ཀི་སི་ཐན་གྱི་པོརན་སི་ཊར་ས་མི་ར་ཁཱན་ལབ་མཁན་ཅིག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལ་སྡུག་རུས་ཉེས་ཆད་བདེན་པ་གཅིག་པའི་མེད་སྐྱོ། འདྲ་མི་འདྲ་སྡུག་རུས་ཉེས་ཆད་ཅིག་ཁྲིད་ནས་ཡ་དྲ་རྒྱ་ནང་བཀྲམ་ཤོར་བ། ཨ་ནི་བཀྲམ་ནས་ཀེ་ཨོ་སི་ཤུགས་ཆེན་པོ་ཅིག་ཀི་རི་ཨེཊ་བྱས་ཤག་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ། འདི་སྒང་ལ་ད་ང་རང་གི་ངོས་ནས་དགག་པ་100%ཡོད་བྱས་ར། ཨ་ནི་ཡིན་ནའི་ང་ཚོ་ཁ་ཤས་ཅིག་གིས་བྱེད་སྟངས་འགྲིག་གི་མི་འདུག་ག་ཅི་ལབ་ན། མོ་ལ་རླུང་བཏོན་སྟངས་བརྗོད་ར། མོ་གིས་ནོར་འཁྲུལ་ཤུགས་ཆེན་པོ་ཅིག་བྱས་རེད། ཡིན་པ་ཡིན་ནའི་ང་ཚོས་ཀྱིས་མོ་གི་ཊུ་ཝི་ཊར་ནང་ལ་འགྲོ། ཊུ་ཝི་ཊར་ནང་ལ་མོ་ལ་ཊུ་ཝི་ཊི་སྡུག་ཅག་སྡུག་ཅག་བྱེད་ལ་སོགས་པ། དེ་ཚོ་ཡག་པོ་རེད་བསམ་གྱི་མི་འདུག་ད་དེ་ཚོ་གིས་ང་ཚོ་ཁ་ལོ་ད་རྐང་པ་འཐེན་དགོས་རེད་བསམ་གྱི་འདུག་ར། ཨིན་ཌའི་རེག་ལི་ལོས་དེ་སྙིང་རྗེ་ཅིག་ཡིན་ད་རླུང་ལངས་ནས་བྱེད་དགོས་དེ་ཡིན་ནའི་རྐང་པ་འཐེན་དགོས་རེད་བསམ་གྱི་འདུག་ཁྲག་ཚ་བོ་ཁྲག་ཚ་བོ་བྱས་ནས་ལས་ཀ་བྱེད་དགོས་དེ་ཚོ་ཡག་པོ་མ་རེད། ངས་ཨེ་འདྲ་དྲན་གྱི་འདུག་ར། ཨ་ནི་འདི་གི་ཚབ་ལ་ཡང་ཡག་པོ་བྱས་ནས་ཁ་ལོ་ད་མོ་ལ་མོ་མི་གཅིག་ར། མི་གཅིག་ཡིན་དུས་སྐད་ཆ་ང་ཚོ་གིས་སྙན་པོ་བཤད་ན་མོ་གིས་ཉན་གྱི་རེད། ཉན་གྱི་རེད་བསམ་གྱི་འདུག་ར། ཨ་ནི་དེ་འདྲ་སོང་ཙང་སྡུག་རུས་ཉེས་ཆད་ཁྲིད། ཨ་ནི་མོ་གིས་ཚུར་པོའིན་ཊི་ཨའུ་བྱེད་ཀྱི་ཁ་ལོ་གོ་སྐབས་དེ་མ་སྤྲད་རོགས་བྱེད་ལབ་ཡིན། ཨ་ནི་འོ་འདི་གཅིག་བྱས། ཨ་ནི་གཞན་པ་དེ་ཁ་ལས་ལ་དང་འདི་གཉིས་ལ་ད་ལྟ་ང་ཚོ་ཨིན་སི་ཊ་གྷ་རམ་ནང་ད་ང་ཚོ་གྲོགས་པོ་གྲོགས་མོ་མང་པོ་གིས་ཤེར་བྱེད་འདུག་ར། བུ་མོ་དེ་གི་པར་དང་བུ་མོ་དེ་གི་ཨའི་ཌེན་ཊི་ཊི་དེ་ཚང་མ་ཤེར་བྱེད་ཀྱི་འདུག་ར། དེ་ཉིན་ང་མོ་སུ་ཡིན་མིན་ཤེས་མེད། དྲང་པོ་ཤོད་ར། མོ་སྐད་གྲགས་ཚ་བོ་བཟོ་མཁན་ང་ཚོ་བོད་མི་རྣམ་པ་ཚོས་བཟོ་གི་འདུག་ང་ཚོ་གྲོགས་པོ་གྲོགས་མོ་གིས་བཟོ་གི་འདུག་ང་ད་མོ་སུ་ཡིན་མིན་ཤེས་མེད། དྲང་པོ་ཤོད་ར། མིས་ཊི་བེཊ་སུ་ལབ་པའི་ངས་ལབ་ཀྱི་རེད་ད། མིས་ཊི་བེཊ་འདི་རེད། མིས་ཊི་བེཊ་2010ལ་འདི་ཐོབ་རེད། 2015ལ་འདི་ཐོབ་རེད། 2018 17ཚང་མ་མིང་ཤེས་ཡོད་ར། ནས་བུ་མོ་འདི་སུ་ར། ང་ཁྱད་པར་ཧོ་རུ་མི་འདུག་བུ་མོ་འདི་སུ་ཡིན་མིན་མི་འདུག་ཨ་ནི་དེ་འདྲ་སོང་ཙང་མོ་གིས་སྐད་ཆ་བཤད་གི་འདི་ཚོ་ལ་ང་ཚོ་གིས་དགོངས་སྤྲད་པ་དེ་དཔེ་ནོར་འཁྲུལ་ཆེན་པོ་ཆེ་རེད་བསམ་གྱི་འདུག་ང་རང་གི་བསམ་འཆར་རེད་ད། མོ་གི་སྐད་ཆ་ཆོ་མེད་རྒྱུ། ཨ་ནི་ཀླད་པ་མེད་རྒྱུ། ཀླད་པ་མེད་རྒྱུ་གི་སྐད་ཆ་བཤད་རྒྱུ་དེ་ཚོ་ལ་ང་ཚོ་གིས་དགོངས་སྤྲད་ནས་མི་འདུག་ང་ཚོ་གིས་ནོར་འཁྲུལ་ཆེ་རེད་བསམ་གྱི་འདུག་ཨ་ནི་ལཱ་སི་ལ་སུ་གྱོང་རག་ཡོད་དོ། ང་ཚོ་གྱོང་རག་ཡོད་ད། མོ་སྐྱིད་པོ་བྱུང་འདུག་ད། ང་ལ་ངེད་ཀྱི་དོན་དག་དེ་དངོས་གནས་འགྲུབ་སོང་། རྒྱ་མི་རུ་བྱས་ནས་ད་མོ་ལ་པེ་ཤ་སྤྲད། མོ་རྐུབ་ལ་རྒྱ་མི་གིས་100%པེ་ཤ་ཆུག་གི་རེད་རོ། ཨ་ནི་རྒྱ་མི་འདྲ་བོ་བྱས་ནས་དཔེ་མི་སྲིད་པའི་དགའ་ནས་བསྡད་པ་རེད་བསམ་གྱི་འདུག་ང་རང་བསམ་འཆར་ལ། ཁ་ཆེ་ན་ང་རང་བསམ་ཚུལ་ལ། སོ་རི། ང་རང་བསམ་ཚུལ་ལ་རྒྱ་མི་ཚོ་དགའ་ནས་བསྡད་པ་རེད་བསམ་གྱི་འདུག་ག་ཅི་ལབ་ན། ང་ཚོ་བོད་མི་ཚོ་གིས་ཉོ་གི་འདུག་མོ་གི་སྐད་ཆ་དེ་ཚོ་ཉོས། ཨ་ནི་ཕར་འཁྲུག་པ་རྒྱབ། འཛིང་པ་རྒྱབ་བྱེད་ཀྱི་འདུག་སོ་ཤལ་མི་ཌི་ཡ་ནང་ལ། དེ་ཚོ་ང་ཚོ་ཤོར་རེད་བསམ་གྱི་འདུག་ད་ཐོབ་པའི་རོ་ད་ངས་མཐོང་གི་མི་འདུག་མིག་ལ་ཡོད། འོ་འདི་གི་ད་ངེད་ཀྱི་སྐད་ཆ་རྡོག་རྡོག་དེ་ང་རང་བསམ་ཚུལ་ལ། འོ་ད་ངེད་ཀྱི་བསམ་ཚུལ་ད་ལོ། ཁྱོད་རང་ཚོ་གིས་བྱེད་ཀྱི་འདུག་དངོས་གནས་ཡག་པོ་བྱེད་ཀྱི་འདུག་ཡིན་ནའི་ང་རང་གི་བསམ་ཚུལ་ད་བཤད་དགོས་རོ། འོ་འདི་གི་ཨེ་འདྲ་མ་བྱས་ན་ཡག་པོ་འདུག་བསམ་གྱི་འདུག་མོ་གི་སྐད་ཆ་འདི་ཚོ་ཆུ་ནང་ལ་ཏུ་རུ་བཏང་གི་འདུག་ཡ་མེད། ཆུ་ནང་ཏུ་རུ་བཏང་ན། ཆུ་ནང་ཏུ་རུ་བཏང་གི་འདུག་ཡ་མེད་བཏང་ནས་བཞག་པ་རེད་ཅེ་ན། སུ་ལ་ནུག་སན་བྱེད་འདུག་སུ་ལ་གྱོང་རག་ཡོད་འདུག་མོ་རང་གྱོང་རག་ཡོད་འདུག་འོ་འདི་ལ་ཡིན། གཞན་པ། ང་ཚོ་བོད་མི་ཚོ་གཅིག་སྒྲིལ་བྱེད་དགོས་རེད། གོང་ས་སྐྱབས་མགོན་ཆེན་པོ་བརྩི་དགོས་རེད་མ་རེད། བརྩི་དགོས་རེད། ཡིན་ནའི་ཨེ་འདྲའི་བེ་ཌ་ཝའི་ལེན་གྱི་ཕེ་ཤན་སྒང་ལ་འགྲོ་ཡ་དེ་ཡག་པོ་རེད་བསམ་གྱི་མི་འདུག་ཨ་ནི་འོ་འདི་བསམ་བློ་བཏང་རོགས་གྱིས་ལབ་ནས་ཞུ་ཡ་ཡིན། ང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚོ་ཚང་མ་ལ། ཨ་ནི་ཏིས་ཀླད་པ་གི་ཁ་ལོ་ད་བསམ་བློ་བཏང་ནས་ཡ། ཀླད་པ་གི་བསམ་བློ་བཏང་ནས་ལས་འགུལ་སྤེལ་རོགས་བྱེད་ལབ། ཉི་མ་རྟག་པར་དེ་ནས་མར་ད་སྙིང་ནས་མར་ད། ང་ཚོ་བོད་མི་ཚོ་སྙིང་རྗེ་ཆེན་པོ་རེད། ཁོང་ཁྲོ་ཚ་བོ་རེད། ངས་ཧ་གོ་གོ་ར། ཡིན་ནའི་ད་འདི་གི་དེ་ལ་ངེད་ཀྱི་འདུག་ལྟ་དུས་དེ་ང་ཚོ་དངོས་གནས་གོ་ར། མོ་གི་ཀེ་སི་ལ་མོ་ད་ག་རེ་སྐུ་ཅིག་མར་འདུག་མི་ད་ག་བ་ཐེབས་ཆག་ཅིག་རེད་ཤག་ར། ད་འདི་ལ་ང་ཚོ་གི་དགོངས་ཞུ་སྤྲད་ཡིན་ནའི་འདི་ཕྱི། ང་ཚོ་གྱོང་རག་ཡོད་རེད། ཨ་ནི་འོ་འདི་ལན་ཡིན། ཨ་ནི་མོ་ལ་སྡུག་རུས་ཉེས་ཆད་མ་སྤྲད་རོགས་གྱིས། བུ་མོ་འདི་ལ་བྱུང་ན་ཡ་མེད་བཏང་རོགས་གྱིས། ཡ་མེད་བཏང་ན་ཨན་སར་ཡག་ཤོས་དེ་རེད་བསམ་གྱི་འདུག་ངེད་ཀྱིས། ཁ་ཅིག་ལབ་ན་མོ་གི་བྲིས་གི་འདི་ཚོ་ཆོ་ཆུང་བ་མ་རེད། རྒྱ་མི་གིས་མོ་རྐུབ་ལ་པེ་ཤ་ཆུག་གི་འདི་ཚོ་ཆོ་ཆུང་བ་མ་རེད། རྒྱ་མི་གི་པེ་ཤ་འཕྲོག་ལ། ཨ་ནི་རྗེས་ལ་རྒྱ་མི་འདི་ཚོ་གིས་མོ་ལ་པེ་ཤ་དངོས་གནས་སྤྲད་ཀྱི་མ་རེད། ད་ད་ལྟ་ང་ཚོ་གིས་ ང་ཚོ་བོད་མི་ཚང་མས་ད་གཅིག་སྒྲིལ་བྱས་ནས་མི་འདུག་མོ་ལ་ཨེ་འདྲ་ཨེ་འདྲ་བྱས་བུ་ཤུམ་བུ་ཤུམ་བུ་ཤུམ་ཞུས་ན་སྐྱེ་དམན་ཚོ་དགའ་གི་རེད་ད། འོ་འདི་གི་ང་ད་མི་ངེད་ཀྱི་འདི་སྐད་ཆ་ཆེན་པོ་བཤད་མི་ཚོ་ང་རང་ད་ཁ་ལོག་ད་མི་སུ་ང་ཅིག་མ་རེད་རོ། ང་རང་མི་ཆུང་ཆུང་ཅིག་རེད། ང་རང་གི་བསམ་འཆར་འདུག་ད་ག་ཤེར་བྱས་པ་ཡིན་ཁྱེད་རྣམ་པ་ཚོ་ལ། ཁྱེད་ཚོ་བསམ་ཁ་ལོག་ནང་ལ་ཀླད་པ་དྲང་མོ་བཟོས་ནས་བསམ་བློ་བཏང་ར། ངས་སྐད་ཆ་ལབ་ཀྱི་འདུག་དངོས་གནས་རེད་ཤག་རྫུན་མ་རེད་ཤག་བསམ་བློ་བཏང་ད། ཁྱེད་ཚོ་བྱེད་ཀྱི་འདི་ཚོ་དངོས་གནས་ཁོ་ར། ཕྱོགས་གཅིག་ནས་བདེན་པ་ཡག་པོ་རེད། དངོས་གནས་ཁོ་ར་ཡག་པོ་རེད་ར། ཡིན་ནའི་ཕྱོགས་གཉིས་བི་གར་པིག་ཅར་ལ་ལྟ་དུས་གནོད་སྐྱེལ་གྱི་འདུག་མི་སོ་སོ་གནོད་སྐྱེལ་འདུག་ར། སེལཕ་ཌི་སི་ཊྲག་ཤན་ལོ་ཆགས་ཀྱི་འདུག་ར། འོན་ཏེ་གི་བསམ་བློ་བཏང་རོགས་བྱེད་ལ་ཡིན། བུ་མོ་འདི་ད་ལྟ་ཡལ་ཚར། ད་འཇའ་ཡལ་གི་རུ་ཡལ་ཚར་རེད། མོ་རང་གི་ལས་ཀ་དེ་གྲུབ་ཚར། ད་བྱས་ཚར། ད་ང་ཚོ་གི་ཉོས་ར། ང་ཚོ་གི་ཉོས་པ་ཙམ་གྱིས་ད་ང་ཚོ་ནོར་འཁྲུལ་ཤོར་ཚར་རེད། ཡིན་ནའི་ད་ནོར་འཁྲུལ་ཤོར་ནས་ཡ་ནོར་འཁྲུལ་ཤོར་ཚར་ག་ཡ་མ་རེད། བཊ་མང་ད་ཁ་ལོར་ད་ནོར་འཁྲུལ་དེ་ཆེན་པོ་མ་བཟོ་རོགས་བྱེད་ལ་ཡིན། ཨ་ནི་ད་ལྟ་དེ་ཊོ་རོན་ཊོ་གི་གཞོན་ནུ་ཚོགས་པ་གི་ད་པི་ཊི་ཤན་སའིན་རྒྱབ་འདི་ཚོ་ཡག་པོ་མཐོང་སོང་། ངས་སའིན་རྒྱབ་ར། སའིན་རྒྱབ་ནས་ལས་འགུལ་འགྲོ་སྤེལ་ན་ཡག་པོ་འདུག་གང་ནས་མི་འདུག་ཁ་ཆེ་ལབ་ན་ང་གང་འདི་ཚོ་ཡིད་ཆེས་ཞུ་ཞུ་བྱེད་ཀྱི་མེད་ཨ། ཁ་ཆེ་ལབ་ན་ང་རི་ཛན་ཡོད་ད། ཁ་ཆེ་ལབ་ན་ད་ངས་མང་པོ་མཐོང་འདུག་ད་སོ་ཤལ་མི་ཌི་ཡ་ར་ཁ་བ་ཁ་ས་ལ་ལྟ་བ་ར། ང་ཚོ་ལས་ཀ་མེད་རྒྱུ་ད་ག་སེ་ནང་ལ་ཕོན་བརྡར་དེ་ངས་ཐང་ཆད་འོ་ནི་ཡིན་མི་ཡ། ཨ་ནི་ཨིན་ཊར་ནེཊ་ད་དུས་ཚོད་མ་འཁྱོག་དུས་ཨིན་ཊར་ནེཊ་ད་ཡ་མ་ནིའུ་སི་ཀློག་ཌྲ་མ་ཀློག་བྱེད་དུས་མི་འདུག་ང་ཚོ་ཕུཊ་བོལ་མང་པོ་ལྟ་གི་ཡོད། ཕུཊ་བོལ་དཔེ་དགའ་བོ་ཡོད་ར། ཕུཊ་བོ་ལར་མེ་སུད་ཨོ་ཟིལ་ལབ་ཀྱི་ཨོ་ཟིལ། འཇར་མ་ནི་གི་ཅིག་སུ་པར་སི་ཊར། རི་ཡལ་མ་ཌྲིཌ་ལ་རྩེད་ཚར། རི་ཡལ་མ་ཌྲིཌ་ལ་ཀི་ལབ་ཆེན་པོ་དེ་ལ་རྩེད་ཚར་རྒྱུ་བྱས། ད་ལྟ་ཨིང་ལན་གི་ཅིག་ཀི་ལབ་ཨར་སེ་ནལ་ལ་ཕྱིན། ཨིང་ལན་གི་ཀི་ལབ་དག་པ་མ་རེད། ཨར་སེ་ནལ་ལ་དཔེ་ཆེན་པོ་ལ་འདི་ལ་རེ་པི་རི་ཛེན་ཊེ་ཤན་རྩེད་དགོས་རེད་ཁོ་ར་ཡ། ཕུཊ་བོ་ལར་ཅིག་རེད་ཨོ་ཟིལ། ཁོ་གིས་ཁ་སང་ལོ་ཁ་ཤས་སྔོན་ལ་ཡ། ལོ་གཅིག་སྔོན་ལ་ཡིན་བསམ་སོང་ར། ཡུ་གུར་ལས་ཇོ། ཨུ་གུར་རེད་ཡུ་གུར་རེད། ད་འདི་ལུང་པ་དེ་མིང་ང་པྲོ་ནའུན་སི་ག་འདྲ་བྱེད་ད་ཧ་གོ་མེད་ར། དངོས་གནས་ག་འདྲ་ཡིན་ན་ཧ་གོ་མེད། འོང་འདི་གི་མི་མང་གི་དོན་དག་ལ་ཁོ་རང་གི་སྐད་རྒྱབ་དུས། རྒྱ་མི་འདི་ཚོ་གི་རྣ་བ་འགྲོ་མི་འདུག་ཨ། ཁོ་གི་སྐད་རྒྱབ་སོང་རེད། རྣ་བ་མ་འགྲོ་དུས་ཁོ་ལམ་ཀ་པུ་ར་བཀག་འཇར་མ་ནི་གི་ནེ་ཤ་ནལ་ཊིམ་ནས་ཁོ་རྩེད་མེད་གི་བཟོས་རེད། ད་ད་ལྟ་རི་སེན་ཊི་ལི་ཨར་སེ་ནལ་གི་འདི་པི་རི་མི་ཡར་ལིག་གི་24་སི་ཀོཌ་འདི་ནང་ལ་ཁོ་མིང་སླེབས་ཡོད་མ་རེད། ཁ་ཆེ་སླེབས་ཡོད་མ་རེད། ཁོ་ད་ཨར་སེ་ནལ་གི་པི་ལེ་ཡར་ཡོད་ན་མེད་ན་ཅིག་རེད། ད་སུ་པར་སི་ཊར་རེད་ཁོ་ཡ། ཁོ་པི་ལེ་ཡར་དག་པ་མ་རེད། ཀི་པི་ལེ་ཡར་ཅིག་རེད། ཁོ་ཁ་ཆེ་ནས་འདི་ནང་ལ་བླུགས་ཡོད་མ་རེད། 24། ད་འདི་ད་སྤུ་གུ་ཆུང་ཆུང་མ་རེད་བ། ང་ཚོ་བསམ་བློ་བཏང་ཐུབ་ནས་ཅིག་རེད། ཁ་ཆེ་ན་སྔོན་མ་ཁོ་གིས་རྒྱ་མི་གི་ཨ་གེན་སི་འདི་བྱེད། ད་རྒྱ་མི་འདི་ཚོ་གི་ཨེ་འདྲ་འདི་བྱེད་དགོས་རེད། ད་བསམ་བློ་བཏང་ད། འོང་འདི་གི་ངས་ལབ་ཀྱི་ཡོད། ཨ་ནི་བསམ་བློ་བཏང་མཁན་གཅིག་གིས་བཏང་གི་རེད་རོ། བསམ་བློ་མ་བཏང་མཁན་གཅིག་གིས་བཏང་གི་མ་རེད། ཨ་ནི་ང་ཚོ་གི་ཨེ་འདྲས་སྐད་རྒྱབ་མོ་ལ་སྒོར་མོ་སྤྲད་ཨེ་འདྲས་བྱེད་དགོས་དེ་ཆོ་ཡོད་མ་རེད་བསམ་གྱི་འདུག་ཡག་པོ་རེད་ད་ཡ། ཡག་པོ་རེད། ངས་ཁྱོད་ཚོ་གི་འདི་ལ་ག་ལ་འོ་རེད། སེམས་ཤུགས་དང་འདི་ཚོ་ལ་ངས་གི་འདི་ཡོད་ད། དངོས་གནས་འོ་རེད་འདི་ཡོད། ཡིན་ནའི་གི་ལམ་དེ་ལམ་ཀ་འགྲོ་སྟངས་མང་པོ་རེད་ཡ། ཨ་ནི་འགྲོ་སྟངས་མ་འཁྲུག་རོགས་བྱེད་ལབ་ཡིན། འོ་འདི་སྐད་ཆ་འདི་ལབ་ཡིན། གཞན་པ་དངོས་གནས་འོ་རང་ང་དཔེ་དགའ་གི་འདུག་ཚང་མ་དངོས་གནས་འོ་རང་རྡོག་རྩ་གཅིག་སྒྲིལ་བྱས་ནས་སྐད་རྒྱག་གི་འདུག་ར། འོ་འདི་ལབ་ཡིན། ཨ་ནི་ངེད་ཀྱི་པོ་ཡིན་ཊི་འདི་ཚོ་ཁྱོད་ཚོ་དངོས་གནས་མགོ་ཚོས་ཡོད་རེད་བསམ་གི་འདུག་ཨ་ནི་མགོ་མ་ཚོས་སེམས་ལ་དངོས་གནས་འོ་རང་ཁྱོད་ཚོ་གི་ཡ་ངའི་ཁུང་སྤུ་གུ་དེ་སྡུག་ཅག་ལ་སོང་ཡིན་ནས་ནི་དྲན་པ་རེད་བྱས་ན་དགོངས་དག་ལབ་ཡིན། ང་རང་གི་བསམ་འཆར་དེ་ང་རང་གི་བསམ་འཆར་བཤད་ཡོད་ར། ང་རང་རང་གི་བསམ་འཆར་རེད། ཨ་ནི་གལ་སྲིད་ཁྱོད་ཚོ་གི་འདི་ནོར་འཁྲུལ་གཏོང་གི་ཡོད་ན། སྙིང་ཐག་པ་ནས་དགོངས་དག་ལབ་ཡིན། ད་ག་རང་ཡིན། ཨ་ནི་མཐའ་དོན་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པའི་ཉི་མ་མྱུར་དུ་ཤར་སྨོན་འདུན་དང་བཅས། བོད་རྒྱལ་ལོ།